ལྷན་རྒྱས་ལོ་གསར་པར་འཚམས་འདྲི་ཞུས་པ་དང་སྦྲགས། ད་རིང་ནི་བོད་རྒྱལ་ལོ་2150 རབ་གནས་ཆུ་ཡོས་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་8་དང་ཕྱི་ལོ་2023་ལོའི་ཟླ་བ་2་པའི་ཚེས་27་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤེན་དུ་གྲོས་ཚོགས་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བའི་སྐོར་དང་། ཡུ་རོབ་མཐུན་ཚོགས་ནས་བོད་མིའི་ཆབ་སྲིད་བཙོན་པ་རྣམས་མྱུར་དུ་གློད་གྲོལ་དགོས་པའི་སྐུལ་མ་གནང་བའི་སྐོར། མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་གཞུང་ལ་བོད་ནང་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པར་དྲི་རྩད་གནང་བའི་སྐོར། བལ་ཡུལ་དང་ལྡི་ལི་བོད་སྒར་བསམ་ཡས་གླིང་དུ་ཕྱི་ནང་གི་སྐུ་མགྲོན་གདན་ཞུས་ཐོག་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར། ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་ནས་བོད་མིའི་གཟའ་མཇུག་སློབ་གྲྭ་ཁག་ནང་ཁུལ་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་ཐེངས་དང་པོ་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་མུ་མཐུད་ནས་གཟིགས་རོགས་གནང་། ཟླ་བ་འདིའི་ཚེས་21་སྟེ་བོད་ཀྱི་ལོ་གསར་ཚེས་པ་1་ཉིན་སྤེན་གྱི་གྲོས་ཚོགས་གོང་མའི་ཚོགས་ཁང་དུ་སྤེན་གྲོས་ཚོགས་གོང་མའི་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་དབུ་འབྱེད་མཛད་སྒོ་ཞིག་ཚོགས་འདུག། དབུ་འབྱེད་མཛད་སྒོར་སྤེན་གྲོས་ཚོགས་གོང་མའི་འཐུས་མིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོ་བར་མ་སིག་ན་ཧར་མཆོག་གིས་གཙོས་པའི་གྲོས་ཚོགས་གོང་མའི་འཐུས་མི་35་ཙམ་དང་། ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། སྤེན་བོད་རིགས་ཚོགས་པའི་ཚོགས་གཙོ་རིག་འཛིན་སྒྲོལ་མ་ལགས་སོགས་ལྷན་ཞུགས་གནང་འདུག། སྐབས་དེར་སྤེན་གྲོས་ཚོགས་གོང་མའི་འཐུས་མི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་རོ་བར་མ་སིག་ན་ཧར་མཆོག་གིས་ཚོགས་པའི་དམིགས་ཡུལ་གཙོ་བོ་ནི། རྒྱལ་སྤྱིའི་ཐོག་ནས་བོད་ཀྱི་གནད་དོན་ཐད་ངོས་འཛིན་ཤུགས་ཆེ་ཡོང་ཐབས་དང་། ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གོང་འཕེལ་གཏོང་ཐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་དབར་བོད་རྒྱ་གྲོས་མོལ་བསྐྱར་གསོ་ཡོང་ཐབས་སུ་ཡུ་རོབ་སྤྱི་མཐུན་ཚོགས་པས་བོད་དོན་དམིགས་བསལ་སྐུ་ཚབ་ཅིག་བསྐོ་གཞག་ཡོང་ཐབས་སོགས་ཡིན་སྐོར་གསུངས་འདུག། སྤེན་གྱི་གྲོས་ཚོགས་གོང་མའི་འཐུས་མི་གྲངས་29་ལས་གྲུབ་པའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དྲ་ལམ་བརྒྱུད་ནས་དགའ་བསུའི་འཚམས་འདྲི་དང་ཐུགས་རྗེ་ཆེ་ཞུས་ཤིང་། སྤེན་གྲོས་ཚོགས་གོང་མའི་འཐུས་མི་རྣམ་པ་འབྱུང་འགྱུར་བཞུགས་སྒར་རྡ་སར་ཕེབས་གནང་ཡོང་བའི་མགྲོན་འབོད་ཡང་གནང་ཡོད་པ་རེད་འདུག། སྤེན་གྲོས་ཚོགས་གོང་མའི་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བཞིན་གཙོ་བོ་གྲོས་ཚོགས་འཐུས་མི་སྐུ་ཞབས་རོ་བར་མ་སིག་ན་ཧར་མཆོག་གིས་སྔ་ལོར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པར་མཉམ་ཞུགས་གནང་རྗེས་བྱུང་བ་ཞིག་རེད་འདུག། སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་དུ་བདུན་ཕྲག་སྔ་མའི་རེས་གཟའ་པ་སངས་ཉིན་ཡུ་རོབ་མཐུན་ཚོགས་དང་རྒྱ་ནག་དབར་འགྲོ་བ་མིའི་ཐོབ་ཐང་ཐོག་གླེང་མོལ་ཐེངས་38་པ་ཚོགས་ཡོད་པ་དེའི་ཐོག་ལ་ཡུ་རོབ་མཐུན་ཚོགས་ནས་བོད་མི་དང་ཡུ་གུར་སོགས་ཆོས་དང་མི་རིགས། སྐད་ཡིག་སོགས་ཐ་དད་ཡིན་པ་རྣམས་ཀྱི་གནས་སྟངས་གཉན་འཕྲང་ཅན་ལ་ངོས་འཛིན་གྱིས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་སྒོ་ཤེས་རབ་རྒྱ་མཚོ་ལགས་དང་རིན་ཆེན་ཚུལ་ཁྲིམས་ལགས། བཀྲ་ཤིས་རྡོ་རྗེ་ལགས་སོགས་བོད་མིའི་ལས་འགུལ་བ་དང་རྩོམ་པ་པོ། ཆོས་ཕྱོགས་མི་སྣ་རྣམས་མྱུར་དུ་གློད་གྲོལ་དགོས་པའི་སྐུལ་མ་གནང་ཡོད་པ་རེད། ཡུ་རོབ་མཐུན་ཚོགས་ནས་བོད་དང་ཤར་ཏུར་ཀི་སི་ཐན་སོགས་ཀྱི་ནང་སྲིད་གཞུང་ནས་མང་ཚོགས་ཁག་ཅིག་ལ་ཁྲིམས་མཐུན་མ་ཡིན་པའི་བཀག་ཉར་དང་བཙན་དབང་གིས་གར་སོང་ཆ་མེད་དུ་བཏང་བ། མནར་གཅོད་སོགས་ཀྱི་གནས་ཚུལ་མང་དག་ཅིག་ཡོང་གི་ཡོད་པ་དེ་དག་གི་ཐད་ཞིབ་འཇུག་མཐིལ་ཕྱིན་པ་བྱ་དགོས་པ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་དེ་དག་འཕྲལ་དུ་མཚམས་འཇོག་དགོས་པ་གསུངས་འདུག། སྦྲ་སིལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་མཐུན་ཚོགས་ནས་དེ་ལྟར་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་རྒྱ་ནག་གཞུང་ལ་སྐུལ་མ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་ཉེ་ལམ་སྤྱི་ཟླ་2་པའི་ཚེས་15་དང་16་བཅས་ཉིན་གྲངས་གཉིས་ཀྱི་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་དང་དཔལ་འབྱོར། སྤྱི་ཚོགས་ཀྱི་ཐོབ་ཐང་ཚོགས་ཆུང་ནས་རྒྱ་ནག་ལ་བསྐྱར་ཞིབ་ཐེངས་གསུམ་པ་དེ་གནང་བ་དང་སྦྲགས། བོད་དང་ཤར་ཏུར་ཀི་སི་ཐན་ལྷོ་སོག་སོགས་ཀྱི་ནང་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དང་། འགྲོ་བ་མིའི་ཐོབ་ཐང་ཐོག་ལ་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ཐད་རྒྱ་ནག་གཞུང་ལ་དྲི་རྩད་གནང་འདུག། རྒྱ་ནག་ལ་བསྐྱར་ཞིབ་ཀྱི་ཚོགས་འདུ་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་རིག་གཞུང་དང་དཔལ་འབྱོར། སྤྱི་ཚོགས་བཅས་ཀྱི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མོ་ཧམ་མད་ཨལ་ཛ་དིན་ཨ་བེལ་མོ་ནིམ་ལགས་ཀྱི་གཙོ་སྐྱོང་འོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པ་ཁག་ཅིག་དང་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གི་གཏན་འཇགས་སྐུ་ཚབ་ཀྱིས་སྣེ་ཁྲིད་པའི་རྒྱ་ནག་གཞུང་གི་སྐུ་ཚབ་མི་སྣ་39། དེ་བཞིན་སུད་སི་ནང་གི་རྒྱལ་སྤྱིའི་ཚོགས་སྡེ་ཁག་ཅིག་གི་སྐུ་ཚབ་བཅས་ཕེབས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆུང་ངོས་ནས་རྒྱ་ནག་གཞུང་གི་སྐུ་ཚབ་མི་སྣར་བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ལ་སུན་གཙེར་བཟོས་པ་དང་། འབྲོག་པ་རྣམས་བཙན་དབང་གིས་གནས་སྤོ་བཏང་བ། ཆུ་མཛོད་སོགས་འཛུགས་སྐྲུན་ཆེད་ས་གནས་བོད་མི་ཡི་ས་ཆ་བཙན་འཕྲོག་བྱས་པ། དཔལ་འབྱོར་གྱི་གོ་སྐབས་ཐད་ལ་བོད་མིར་དབྱེ་འབྱེད་བྱས་པ། ད་ག་ནང་བཞིན་བཙན་དབང་ཐོག་ནས་སྲིད་གཞུང་གི་སློབ་གྲྭའི་ནང་བོད་ཕྲུག་ས་ཡ་1་ཡས་མས་ཤིག་སློབ་འཇུག་བྱས་པ་དང་། དགོན་སྡེ་ཁག་གཏོར་བཤིག་གཏོང་བ་སོགས་ཆོས་དང་སྐད་ཡིག་གི་རང་དབང་དང་ཐོབ་ཐང་ཁག་རྡོག་རོལ་ཤུགས་ཆེ་བཏང་དང་གཏོང་མུས་ཐོག་ལ་གསལ་བཤད་དགོས་པ་གསུངས་འདུག། སྐབས་དེར་རྒྱ་ནག་གཞུང་གི་སྐུ་ཚབ་ནས་སྐྱོན་འཛུགས་དེ་དག་ངོས་ལེན་བྱས་མེད་པ་མ་ཟད། འདོད་བློ་ཁེངས་པའི་ལན་འདེབས་གསལ་བཤད་གང་ཡང་བྱེད་ཐུབ་མེད་པ་རེད་འདུག། ཚོགས་འདུ་དེའི་ཐོག་ལ་སུད་སི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་སྐུ་ཚབ། ད་ག་ནང་བཞིན་Tibet Advocacy Coalition་གྱི་ཚོགས་མི་བཅས་ཀྱང་ཕེབས་ཞུགས་གནང་འདུག་ལ། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཚོགས་ཆུང་གི་རྒྱ་ནག་བསྐྱར་ཞིབ་ལས་དོན་ལ་བསྔགས་བརྗོད་ཡང་གནང་འདུག། བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ཉིན་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་སོགས་ཚང་མས་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བོད་ཚེས་4་ཉིན་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་གོ་སྒྲིག་འོག་ཇོ་ལ་ཁེལ་བསམ་གྲུབ་གླིང་བཟོ་གཞིས་ཐང་ཆེན་དུ་བོད་ཀྱི་ལོ་གསར་སྲུང་བརྩི་གཟབ་རྒྱས་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་མཉམ་མེད་རི་བོ་དགེ་ལྡན་པའི་བསྟན་པའི་མཛེས་རྒྱན་ བྱང་རྩེ་ཆོས་རྗེ་སྒོ་ཟོག་རིན་པོ་ཆེ་མཆོག་དང་བལ་ཡུལ་སྐུ་ཚབ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས། མཁན་བླ་སྤྲུལ་རྣམ་པ་དང་ནང་བཞིན་ཨ་རི་དང་སུད་སི། ཨོ་གླིང་སོགས་བལ་ཡུལ་ནང་གི་གཞུང་ཚབ་ཁག་ཅིག་ཕྱོགས་བཞུགས་སྤྱི་འཐུས་དང་སྤྱི་ཟུར་རྣམ་པ། བལ་ཡུལ་ཁུལ་གྱི་ས་གནས་འཐུས་ཚོགས་དང་ས་གནས་འགོ་འཛིན་རྣམ་པ་སོགས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་ལས་སྣེ་རྣམ་པ་སོགས་མང་ཚོགས་སྟོང་ཕྲག་སྐོར་ཞིག་འདུ་འཛོམས་ཀྱིས་བོད་ཀྱི་ལོ་གསར་དེ་བཞིན་དེ་སྔ་ལས་གཞི་རྒྱ་ཆེ་བ་སྲུང་བརྩི་ཞུས་ཐུབ་པ་བྱུང་འདུག། ཡང་བོད་ཚེས་4་སྟེ་ཕྱི་ཚེས་23་ཉིན་ལྡི་ལི་བོད་སྒར་བསམ་ཡས་གླིང་དུ་ལྡི་ལི་སྐུ་ཚབ་དོན་ཁང་དང་ལྡི་ལི་བོད་སྒར་བསམ་ཡས་གླིང་ས་གནས་འགོ་འཛིན་ལས་ཁུངས། བརྒྱ་འཐུས་ལས་ཁུངས་བཅས་ཐུན་མོང་ནས་བོད་ཀྱི་ལོ་གསར་སྲུང་བརྩི་ཞུས་འདུག། ལོ་གསར་སྲུང་བརྩིའི་མཛད་སྒོའི་ཐོག་ལ་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་དུ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག། བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག། ལྡི་ལི་སྐུ་ཚབ་དོན་གཅོད་བློ་བཟང་ཤཱསྟྲི་ལགས། གཞན་ཡང་རྒྱ་གར་སྤྱི་ཚོགས་ཞབས་ཞུ་ཚོགས་པའི་ཚོགས་མི་རྒན་གྲས་སྐུ་ཞབས་ཨིན་དྲེ་ཤ་ཀུ་མར་ལགས། རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ཚོགས་ཆུང་གི་ཚོགས་མི་ལྕམ་སྐུ་རིན་ཆེན་ལྷ་མོ་ལགས་དང་ནང་བཞིན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་ཨ་བྷི་ཇིད་ཧལ་དར་ལགས་སོགས་ལྷན་ཞུགས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་བོད་མི་ཡོངས་ལ་ལོ་གསར་པར་འཚམས་འདྲི་ཞུས་པ་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་བོད་མི་རྣམས་ཡ་རབས་བཟང་སྤྱོད་དང་ལྡན་པ་དང་། ཡུལ་ལུང་གང་དུ་གནས་ཀྱི་ཡོད་ན་ཡང་ཡུལ་ཁྲིམས་ལ་བརྩི་སྲུང་ཞུ་མཁན་ཞིག་ཡིན་པ་གསུངས་འདུག། གཞན་ཡང་སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་བོད་མི་རྣམས་ཤར་བསྐྱོད་དགོས་པ་དང་། མགོན་པོ་གང་ཉིད་ཀྱི་བཀའ་དགོངས་རྣམས་རང་བློར་བཅངས་ཏེ་སོ་སོའི་ཉིན་རེའི་མི་ཚེའི་ནང་ལག་བསྟར་ཐུབ་པ་དགོས་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། ད་ག་ནང་བཞིན་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་རྒྱ་གར་དབུས་གཞུང་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་2014་ཞེས་པ་གཏན་འབེབས་གནང་སྐབས། སྐུ་ཞབས་ཀི་རན་རི་ཇི་ཇུ་མཆོག་གིས་ཐུགས་ཁུར་རྒྱ་ཆེ་བཞེས་གནང་ཡོད་པར་ཐུགས་རྗེ་ཆེ་ཞུས་ཤིང་། མ་འོངས་པར་ཡང་མུ་མཐུད་བོད་མིའི་དཀའ་ངལ་སེལ་ཐབས་ཐོག་ལ་དགོངས་པ་ཆེ་བཞེས་ཡོང་བའི་རེ་སྐུལ་ཞུས་འདུག། ཁ་སང་རེས་གཟའ་ཉི་མའི་ཉིན་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་ཁང་ནས་ཡུལ་དེའི་གྲོང་ཁྱེར་སིད་ནིར་བོད་མིའི་གཟའ་མཇུག་སློབ་གྲྭ་ཁག་གི་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་ཐེངས་དང་པོ་གོ་སྒྲིག་གནང་འདུག་པ་དང་། རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་དེའི་ཐོག་ལ་ཁེན་བྷ་ར་དང་གནས་མཁར་གསར། སིད་ནི། ནོ་ར། མེལ་བོན། ཀེམ་བེལ་ཊའུན་བཅས་ས་གནས་ཁག་དྲུག་གི་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་ནས་མཉམ་གཞས་དང་རྐྱང་གཞས། འཁྲབ་གཞས་བཅས་གཟིགས་འབུལ་ཞུས་འདུག། འདུ་འཛོམས་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་ཨོ་སི་ཀྲེ་ལི་ཡའི་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་ཀྱིས་བོད་མིའི་གཟའ་མཇུག་སློབ་གྲྭའི་ནང་ཁུལ་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་དེ་བཞིན་ཕན་ཚུན་འགྲན་བསྡུར་གྱི་རྣམ་པ་མ་ཡིན་པར། གཙོ་བོ་སློབ་མ་ཚོས་རང་ཉིད་ཀྱི་རིག་རྩལ་སྟོན་པའི་སྡིངས་ཆ་བསྐྲུན་སླད་གོ་སྒྲིག་གནང་ཡོད་པ་གསུངས་བཞིན། ཕ་མ་རྣམས་ནས་རང་རེའི་བོད་ཕྲུག་རྣམས་ལ་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ངོ་བོ་མི་ཉམས་རྒྱུན་འཛིན་བྱེད་དགོས་པའི་སྐུལ་མ་གནང་འདུག། གཞན་ཡང་འདུ་འཛོམས་དེའི་ཐོག་ལ་སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཆེས་མཐོའི་སྐུ་མགྲོན་དུ་མགྲོན་འབོད་གནང་བར་དང་ཆེད་ཕེབས་ཀྱིས་གསུང་བཤད་ཡང་གནང་འདུག། ཐེངས་འདིའི་རིག་གཞུང་འཁྲབ་སྟོན་གྱི་འདུ་འཛོམས་ཐོག་ལ་སྐུ་ཚབ་དོན་ཁང་གི་དྲུང་ཆེ་ལྷ་དབང་རྒྱལ་པོ་ལགས་དང་། ཨོ་སི་ཀྲེ་ལི་ཡའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། དགེ་རྒན་རྣམ་པ། ཕ་མ་བཅས་ལྷན་འཛོམས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།